Hi everyone, welcome back to my channel. ཨ་ནི་ད་ད་རིང་ང་ཚོ་མུམ་བའི་སའུ་ཐི་མུམ་བའི་འཁྱམ་ག་འགྲོ་ཡ་ཡིན་ལ། སའུ་ཐི་མུམ་བའི་ར། སའུ་ཐི་མུམ་བའི་འཁྱམ་ག་འགྲོ་ཡ་ཡིན། ཨ་ནི་བི་ལོག་ཐུང་ཐུང་འདི་གན་སྟོན་གོ་ཚང་མ། ད་ང་ཚོ་འགྲོ་དུས་ཡོད་རེད། ང་ཚོ་ཊེག་སི་ནང་ལ་འགྲོ་རེ་ཡོད་རེད། पूरा गाइड्स करेंगे, आपको बिठाएंगे, दिखाएंगे, फिर आपको ང་ཚོ་གི་མོ་ཊ་དང་ཊེག་སི་དང་གའིཌ་ལ་ནི་ཤ་ཡོད། ཨ་ནི་འོན་ཏེ་ད་ཁོ་གི་ས་ཆ་ཅིག་ལ་སྒུག་ཡོད་ལ་ས། འདི་ཁ་ར་ཊུ་རི་སི་ཊི་པེ་ཀེ་ཇི་དེ་འདི་མ་རིན་ཌ་རའིབ། སོ་རི། འདི་ཁ་ར་གེཊ་ཝེ་ནས་སི་ཊར་ཊི་བྱེད་ད། ཅི་ང་ཚོ་གེཊ་ཝེ་འགྲམ་ལ་ཁོ་ཊེག་སི་སྒུག་བསྡད་ཡོད་ལ་ས། ནང་ནས་ང་ཚོ་གེཊ་ཝེ་བར་དུ་ཊེག་སི་ལ་ནི་ལས། ད་ང་ཚོ་དེ་མ་ཁོ་འགྲམ་འགྲོ་བསྡད་ཡོད། And then I'll show you guys around. ད་ལྟ་ཡུལ་སྙིང་རྗེ་མོ་ས་ཆ་སྙིང་རྗེ་མོ་ཡིན་གཏོང་ད། ཨོ་ཡེ། ཨ་ནི་ཚ་བ་ཚ་བོ་ཞུ་འདུག་ང་ནི་ཇ་མ་ངན་ལེ་ཡིན་ཏེ། དེ་ང་ཚོ་ད་སྒུག་བསྡད་ཡོད་རེད་ཊེག་སི་ལ། Hello, we are ready. Say for the answer. This is a guiding. Say hi to my channel. Hello. Hello. Hi. Baghdadi. It's a fishing, you know. Fishing business. Yeah, it's a morning and, you know, boat coming and people buying for the fish. Okay. तो लोग तो दूसरा छोटा छोटा मार्केट में लेके आके सेल करते हैं इधर, लेकिन ज़्यादा जो जॉब करते हैं for the woman, not more man, you know. ད་ང་ཚོ་ཕིཤ་མར་ཀེཊ་ལ་ནི་སྐད་གྲགས་ཆེན་པོ་ཞིག་འདུག་དེ་ལས་ད་ར། དྲི་མ་ཡོད་ཚོ། དྲི་མ་ག་འདི་དམ་ལ། ཞིམ་པོ་རེད། पूरा बिजनेस तो मॉर्निंग सुबह हो गया, लेकिन अभी already is finish for the business. Okay. Yeah. And this boat is all fishing boats? Yeah, it's a small, small boat fishing, maybe 4 hour, 5 hour, but the big boat for maybe 7 days. 7 days? 7 days and 10, 15 days, it goes the big boat. Okay. 7 days they stay in the water? Yes, go inside the sea. Oh, okay, okay. Yeah, after catch and bring it here on the sailing. Sailing for the 5:30 in the morning to 8:30, 9 o'clock, all finish with the business from here. Okay. Yeah. མུམ་བའི་ཉི་མ་ཏཱཇ་ཨེ་ཊེག་བྱུང་དུས་ཙམ་པ་ལ་ཁོ་འདི་ཏཱཇ་ཧོ་ཊེལ་ག་ཅིག་འདི་བྱེད་དེ་ཡོད་ལ་ཁ་རེ། ཊེག་སི་ཌ་རའི་ཝར་བྱེད་དེ་ཡོད་ལ་ཟེར། ཨ་ནི་མི་བཞི་ལས་མི་གཉིས་ག་ལ་སོ། མི་བཞི་ལས་ནས་མི་གཉིས་ཁོ་ལ་ཨེ་ཊེག་བྱེད་ག་འདི་ད་ཁོ་ཡང་ཡུན་ལེ་ར། ཞོགས་ཀས་དྲུག་དང་ཕྱེད་ཀ་ལ། ཁོ་ག་རི་ནང་ག་རི་བ་ལ་ཡིབ་ཡིན་ས། ཨ་ལེ། ཨ་ནི་མི་གཞན་པ་ཁོ་ར་ཞུས་བྱིན་ཡོད་ཁོ་ཐར་འདུག་ཨ། འོན་ཀྱང་ཁོ་ནིའུ་སི་མི་གསུམ་ཁོ་ལ་ཨིན་ཊར་བིའུ་ལེན་བྱེད་ར། ཨ་ནི་ཁོ་ཞེད་སྣང་བྱས་ལོ་བཞི་མུམ་བའི་ཡོང་ནས་ཁོ་རང་རང་ཅག་འགྲོ་ཡིན་ས་སའུ་ཐི་ལ་ཁོ། ཀེ་ར་ལ་ངེད་ལ་སོང་། ཀེ་ར་ལ་འགྲོ་ཀེ་ར་ལ་མིན་ཅིག་ག་རེ། སྣུམ་ལུང་པ་ལས་ཀ་ཆགས་འགྲོ་ཡོད་ནི་ཁོ་སའུ་དི་དང་དུ་བའི་འགྲོ་ལོ་ཞིག་ལས་ཀ་བྱེད། ཨ་ནི་ལོ་ཞིག་ཞིག་ལ་མུམ་བའི་རང་ཅག་ལེན་ད་ག་ན་ཡང་ཊུ་རི་སི་ཊི་གའིཌ་བྱེད་ཡོད་ལ་སོང་། Okay. Careful, eh? Careful. See. हे बघ, हे वर बघ, वर बघ, वर। परत, परत या। इसका निकाल, इसका निकाल। ड्रेस लेने के लिए। कितना दिन के लिए गया हो? 10 दिन। 4 दिन, 5 दिन। वो आइस में रखना पड़ेगा, नहीं तो फ्रेश नहीं होते ना, वो तो डैमेज। भैया जी। ད་ལྟ་ཡོད་ཉ་དེ་གའི་ཚང་མ་ཡོད། ཉི་མ་ཡོད། ཆུ་ཚོད་ཉི་མ་15་འགྲོ་ནས་ཚུར་སླེབས་ཤག་ཨ་ནི་ཉ་ཚང་མ་ཡོད་ཨའིས་ནང་ལ་ཕི་རིཇ་བྱས་ནས་བཞག་ཡོད་རེད་ལ། ཉ་མ་རུལ་ཆེད་དུ་ཡོད། ཁོ་ཚོ་དེ་མ་ཚུར་ཊ་རན་སི་ཕར་བྱས། ཨ་ནི་དེ་ནས་མ་ནི་ཨ་ནི་ཌིས་ཊི་བིའུ་ཤན་ལུང་པ་ག་བ་ག་ས་ལ་ཌིས་ཊི་བིའུ་བྱ་ཡི་འདུག་Oh my God, I can see that they want to. So ice ni ma tu tu dua, tu mana ice ni ma tu, itu mana tu ma pasta. Ani man shi distribution sa chi. Please, please, Where you from? Hubli, Karnataka. Karnataka. Hubli. Ice, squid, squid. Many years, old lady, it's a very rich lady. You can speaking, go there. Okay. I asking who. All right. Come. हमें आपका फोटो निकालने का बोलते हैं, थोड़ा बात करने का बोलते हैं। आप नाम क्या है? नाम? मुमताज। मुमताज। How many year business here? कितना साल? यहाँ बिजनेस करके कितना साल? 60। 60। बिजनेस अच्छा है? अच्छा है। बहुत अच्छा। बहुत अच्छा। अच्छा, आपका फैमिली पूरा इधर है? फैमिली, फैमिली पूरा इधर है। This is a very rich business lady in Sassandok, maybe 15 years old. It's a very rich lady. It's all children, everyone for the family business, for the fishing business. 80 साल उम्र है मेरी। कितना? 80। Yeah, 80 years उम्र, 80, 80 years. Yeah. You don't look like old 80. वो बोल रहा है इतना उम्र नहीं बोलेगा बोलते। सलीम भाई का कितना होएगा उम्र? सलीम भाई का 60 हो गया है। कितना? 60। उसके बच्चे के बच्चे। Thank you, aunty. चाय, चाय पीते हैं। Wow. It's the more expensive fish is surmai. Very good tasty. གཞན་པ་ཉ་གཞན་པ་འདི་ཡོད་མ་རེད། ད་ལྟ་ཉ་འདི་གའི་ཚང་མ་ཕ་ནས་སླེབས་ར། ཨ་ནི་དེ་ལ་ཁོང་ཚོ་གིས་ཀི་ལོ་བཀྱག་ཨ་ནི་དེ་ལ་ཀོན་ཊེ་ནར་ནང་བླུགས་ར། ཨ་ནི་ཕར་ཕྱོགས་ཊྲག་ནང་བླུགས་ནས་ཌིས་ཊི་བིའུ་ཤན་འགོ་བཙུགས་འདུག་ར། ཨ་ནི་དེ་ནས་ནི་ད་ས་ཆ་ག་པར་འགྲོ་ཡ་ཡིན་ནའི་ཨ་ནི་ཚང་མ་ལོགས་ཀ་ལོགས་ཀ་འགྲོ་གི་འདུག भैया, कहाँ जा रहे हैं ये? ये ट्रक कहाँ जा रहा है? हाँ? मुंबई। नवी मुंबई। मुंबई, नवी मुंबई, Thank you. No, he's everywhere for India. Okay. Truck is going everywhere India. Okay. Yeah. भैया, ये ट्रक कहाँ जा रहा है? गुजरात, गुजरात। गुजरात। ये ट्रक भी गुजरात का है। Tuna. Tuna, tuna keeper. कहाँ जा रहा है? मैं केरला जा रहा है। Bye bye. Bye. Happy journey. ང་ཚོ་ཡང་ཧི་རོ་ཨིན་འགྲོ་ལེ་ན་ནང་ལོགས་པུ་ར་ཆུ་རུལ་རྒྱུ་ན་ཉ་རུལ་རྒྱུ་ཆུ་མ་ཆུ། ཁྱོད་ལ་ཆུ་འཐོར་ས་ནི། འཐོར་སོང་། བ་ཡ་ཅིག་འདི་ཀན་ཊེ་ནར་འདི་ཡང་མ་ཡིན་འདི་ཅི་ས་ཆུ་ཏོག་ Sassoon Dock. Sassoon Dock ལ་མིང་འདི་ག་ནས་རག་ལབ་ན་སྔོན་མ་དང་པོ་ད་ང་ཚོ་བྷི་རི་ཊིཤ་བ་རེད་དུས་ར་ཨ་ནི་དེ་ས་ཆ་འདི་འཇུ་མཁན་དང་པོ་ཨིན་ཇི་ཞིག་ས་ར་ཌེ་བིད་ག་རེ་ཌེ་བིད། David Sassoon. David Sassoon Dock. David Sassoon ཡིན་ས་ར། ཨ་ནི་ཁོ་གི་རྗེས་ལ་ཨ་ནི་མིང་འདི་Sassoon Dock ལབ་བཏགས་བཞག་རེད། དེ་ཌོག་ལབ་ན་DOCK དེ་རེད། དེ་ཀེ་ཌོག་འདི་གྲུ་གཟིངས་བཞག་ས་ཌོག་ཅིག་ཡོད། འོ་དེ་བྱས་ནས་ཨ་ནི་ད་གིན་སྐྱེ་དམན་ཞིག་སྟོན་ས། སྐྱེ་དམན་འདི་ད་བད་མི་ལི་ནེར་རེད་འདི་རེད་ལས་མོ། སྔོན་མ་སྔོན་མ་ནས་མོ་ལོ་60 ལོ་60ལ་ས་ཅི་མེད་དོ། ལོ་60ཚོང་རྒྱག་རེད། ད་ནི་མོ་ལོ་80། མོ་ལོ་60ཚོང་རྒྱག་ཡིན་ས་ད་མོ་ལོ་80ཡིན་ས་ར་ཡ། ཨ་ནི་ལོ་60རང་ཕིཤ་རང་ག་ཅིག་བིས་ནེས་ཕྱིན་ས་ར་ཁོ་ཅིག་ཨ་ནི། She's a millionaire right now. ཨ་ནི་ད་ཉ་ཚོང་རུ་འགྲོ་གོར་ད། ཨ་ནི་भैया अभी हम कहाँ जा रहे हैं? जाएगा धोबी घाट, washing laundry. Dhobi Ghat washing laundry. Dhobi Ghat ལ་དེ is famous for laundry services. ཁོང་ཚོ་གི་ས་ཆ་གཅིག་ལ་ཨ་ནི། 2000 people. ཨ་ནི་ཧི་རོ་ཨིན་ཆགས་པའི་མི་ལས་ཡོད་ར་ཧི་རོ་ཨིན། Oh my God. तो उनका नॉलेज होना चाहिए, कैसे मतलब क्या सर्वाइव कर सकता हो वो जगह पे। उसके कारण मैंने ये मतलब अभी कैसे फैमिली ना।